ད་གང་གསན་བྱའི་དམ་པའི་ཆོས་ཐེག་པ་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པ་དང་བཅས་པའི་ཟབ་ལམ་ཉམས་ལེན་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་བླ་མ་50་པ། དེ་འདི་ཉིད་འཆད་པར་བྱེད་པ་ལ་ཀླད་དོན་གཞུང་དོན་མཇུག་དོན་གསུམ་དུ་དྲིལ་ནས་ཀླད་དོན་གསུངས་ཏེ། ད་གཞུང་དོན་གྱི་སྐབས་ལས་ཤོ་ལོ་ཀ་45་པ། ས་བཅད་གི་ནི་སྨིག་རྒྱུ་གསར་བ་རེད། ཆི་ཟིག་སྨིག་རྒྱུ་གསར་བ་རེད་ཟེར་དུས། ད་གོང་དུ་ནི་དེའི་སྤང་བླང་གི་རྣམ་གཞག་མང་ཟིག་ཏུ་གསུངས་ནི་རེད། དེའི་ནང་ནས་འདི་ན་དམིགས་བསལ་གྱི་སྐོར་ཞིག་དེ་གསར་དུ་བཤད་པ་བཤད་སྐྱིད་པོ་རྣ་བའི་བླ་མའི་བྱ་བ་ལ། བཏུད་དེ་རྗེས་མ་གནང་བ་ཡང་། བཀག་པ་རྣམས་ནི་བཤད་བྱས་ཀྱང་། དགེ་སེམས་ལྡན་ལ་སྡིག་མི་འགྱུར་ཞེས། འདིས་ནད་པ་ལ་ཉེས་མེད་དུ་འགྲོ་ཚུལ་སྟོན་པ་རེད་དེ། འོན་ཀྱང་བླ་མ་ལ་བརྙས་བཅོས་ཡེད་རྒྱུ། བླ་མ་ལ་སྨོད་པ་གཏང་རྒྱུ། བླ་མའི་ཐུགས་དཀྲུག་པར་བྱེད་པ་ལྟ་བུ་ནི་གནང་བ་ནམ་ཡང་ཡོད་པ་མ་ཡིན་གྱི། དགོས་དབང་གི་གནང་བ་ཡོད་སའི་རིགས་ཟིག་ཏུ་ཡོད་གི། གནང་བ་ཡོད་པའི་རིགས་འདི་ཆག་ལོ་ཙཱ་བའི་འདི་སོ་སི་ར་བསྒྱུར་འོང་དུས་བསྒྱུར་ལུགས་ན་དང་བླ་མའི་བྱ་བ་ལ་བཏུད་དེ་རྗེས་སུ་གནང་བ་ཡི། བཀག་པ་རྣམས་ནི་བཤད་བྱས་ཀྱང་། དགེ་སེམས་ཅན་ལ་ལྟུང་མེད་འགྱུར་ཞེས་བསྒྱུར་ཡོད། ད་གང་གི་དབང་དུ་བཏང་ན་ཡང་ནི་འདི་ན་རྣ་བའི་བླ་མའི་བྱ་བ་ལ་བཟོས་ན་འདིའི་འགྱུར་ལྟར་བཤད་ནའང་ཆོག་གི། ཆག་ལོ་ཙཱ་བའི་འགྱུར་ལྟར་བཤད་ན་གནད་འདྲ་འདྲ་བོ་གང་ང་འབབ་ཡོད་ནི་རེད་ཟེར་དུས། དེའི་ནད་པ་ལ་གནང་བ་མ་ཟད། ནད་པ་མིན་ཡང་བཅོས་རྐྱང་གི་རིགས་འགའ་ཞིག་དེ་བླ་མའི་རྗེས་སུ་གནང་ན་ཉེས་མེད་དུ་འགྱུར་བ་ནི་རེད་ཟེར་གཏན་འཁེལ་པོ་རེད་གསུངས། ད་ཉེས་མེད་དུ་འགྲོ་ཚུལ་རྒྱས་པར་ཤེས་འདོད་ན་སྙིང་པོ་རྒྱན་གྱི་རྒྱུད་ཟེར་ས་བོ་དེ་ན་ད་གསལ་བོ་ཡིས་བཤད་ཡོད་གི། དེ་ཡང་དཔེར་ན་ནད་དང་དབང་ཉམས་བྱ་བ་དང་གཞན་གྱི་དོན་དང་དོན་ཆེན་དང་། སྐྱེ་མེད་བརྟན་པ་དགོས་ལྡན་དང་། ནུས་པ་རྙེད་དང་གནང་བ་དང་། བཀའ་བསྒོ་བ་དང་བར་ཆད་ལས། ཉེས་པ་མེད་པར་ཤེས་པར་བྱ། ཟེར་སྙིང་པོ་རྒྱན་གྱི་མཐའ་སོ་ན་དེ་འདྲའི་གསལ་བོར་གསུངས། དེ་དུས་ཐད་ཀ་ཐད་ཀའི་འབྲེལ་བར་དགོས་པ་དགོངས་གཞིའི་དབང་གིས་བཀའ་གནང་ཡོད་ས་ཆ་ག་ལ་ཉེས་པ་མེད་རྒྱུ་ཅིག་རེད་གསུངས་ཡོད་ནོ་དེ་བལྟས་ནས་རྒྱས་པར་ཤེས་འདོད་པ་དག་གིས་དེ་བསླབ་དགོས་གི་ཟེར། ད་མདོར་ཟུར་བསྡུས་པའི་ཞུས་ན། གོང་དུ་མལ་སྟན་འདུག་དང་སྔོན་འགྲོ་དང་ཞེས་པ་ལྟ་བུའི་བཅོས་པ་རྐྱང་བའི་ཉེས་པ་འགའ་ཞིག་ནད་པ་ལྟ་བུ་ལ་རྐྱེན་ལ་ལྟོས་ནས་གནང་བ་རེད་ཞུ། དེ་ཡང་ནད་པ་གིས་བླ་མའི་བསྙེན་བཀུར་སྒྲུབ་པའི་བྱ་བ་རྣམས་ལ་སྒོ་གསུམ་གུས་པས་བཏུད་དེ་ཟེར། གུས་པས་སྒྲུབ་པར་འདོད་ན་ཡང་། བླ་མ་ལ་ཞབས་ཕྱི་བྱེད་འདོད་ན་ཡང་། དེ་འདྲའི་འདུན་པ་དེ་དད་གུས་དང་བཅས་པ་ཡིན་ན་ཡང་། དེ་ནད་ཀྱི་དབང་གིས་སྒྲུབ་པར་མ་ནུས་པ་དང་། དེ་གི་བླ་མའི་མདུན་དུ་རང་གི་ནི་ཅིག་ཉལ་ས་གི་ནང་ང་བསྡད་དེ་བལྟས་འདུག་རྒྱུ་དེ་མ་འོས་པ་མི་རུང་བ་ཟིག་ཡིན་ནོ་ཤེས་ན་ཡང་། ནད་ཀྱི་དབང་གིས་དེ་དབང་མེད་འདྲ་འདྲ་སོང་ཡོད་དུས། འོ་ད་དེ་འདྲའི་དེ་གི་ཅིག་སྔོན་དུ་འགྲོ་བ་ལ་སོགས་པ་མལ་སྟན་ལ་འདུག་པ་ལ་སོགས་པའི་འོ་དེ་བཅོས་པ་རྐྱང་བ་གི་རིགས་འདི་དག་ཐམས་ཅད་པོ་དེ་ནི་དེ་བཤད་པར་བྱས་ཀྱང་དེ་ཉེས་པ་མེད་ཟེར། འདི་ན་བཀག་པ་རྣམས་ནི་བཤད་བྱས་ཀྱང་ཟེར་གོ་རྒྱུ་ཞིག་ཡོང་གི། འདི་ཆ་ག་བཀག་གོ་འདྲ་སྔོན་དུ་འགྲོ་རྒྱུ་ཟེར་ནི། མཚོན་ཏེ་མལ་སྟན་ལ་འདུག་པ་ལ་སོགས་པ་དེ་མོ་ཆ་ག་བཀག་གོ་གི། ད་ན་ནད་པ་ལ་དེ་ལྟར་མི་ནུས་པ་ནད་ཀྱི་དབང་ཡིན་པའི་ཕྱིར་ན་དེ་ལྟར་བཤད་པར་བྱས་ཀྱང་ཟེར། ད་སྔོན་དུ་འགྲོ་བ་དང་ནི་དེ་སྒོ་གསུམ་གུས་འདུད་འདྲ་མ་ཐུབ་ན་ཡང་ཟེར་གོ་གི། ད་སེམས་ན་གུས་འདུད་ཡོད་དེ་ལུས་ངག་གི་ཅང་ཟེར་དེ་གི་གཞི་དང་དེ་སྒྲུབ་མ་ཐུབ་ན་ཡང་དེ་མལ་སྟན་ལ་འདུག་པ་ལ་སོགས་པ་ཡང་དེ་སེམས་དགེ་བའི་ལམ་ནས་བྱས་ཀྱང་འགལ་བ་མེད་གསུང་གོ་གི། ཤིན་ཏུ་དགེ་བའི་སེམས་དང་ལྡན་པ་ལ་བཅོས་པའི་སྡིག་པ་དེ་ལྟུང་བར་མི་འགྱུར་ཟེར་སྐྱེ་བོ་དེ་རེད། དགེ་སེམས་ཅན་ལ་སྡིག་མི་འགྱུར། ལྟུང་བར་མི་འགྱུར་རོ། འོ་ན་དེ་དག་ལ་དེ་བླ་མར་གནང་བ་ཞུ་དགོས་སམ་ཟེར་ན་ཟེར་གོ་གི། ད་དེ་དག་གི་ཚུར་ཅིག་མལ་སྟན་ན་འདུག་རྒྱུ་གི་མཚོན་ཏེ། དེ་ཅིག་གུས་ཕྱག་འཚལ་རྒྱུ་ལ་སོགས་པ་མི་ནུས་ན། ད་ངས་དེ་མོར་དགོས་ནི་རེད་ད་ནི་ཅང་མི་ནུས་གི་ཟེར་བླ་མ་ལ་གནང་བ་ཞུ་དགོས་ནི་རེད་ད་མ་རེད་ཟེར་ན། དེ་གནང་བ་ཞུས་ན་རབ་གསུམ་གྱི་རྩེ་རེད་དེ། འོན་ཀྱང་དེའི་ཚེ་གནང་བ་ཞུ་རྒྱུའི་སྐབས་མ་རྙེད་པ། སྟབས་མ་བདེ་བ། མི་ནུས་པ་དེ་མོ་ཡིན་ན། གནང་བ་མ་ཞུས་རུང་ རང་བཞིན་ཤུགས་ཀྱིས་དེ་དེ་གི་རྡོ་རྗེ་འཆང་གི་བཀའི་གནང་བ་ཡོད་ས་ཟིག་དེ་རེད་ཟེར། དེ་གི་ཅིག་ཉེས་པ་མེད་པས་ན་ཅི་བདེར་བཤད་པས་ཆོག་གི། དེ་གི་ས་བཅད་ཀྱི་ནང་གི་གསུམ་པ་བསྟེན་ཚུལ་གྱི་དོན་དེ་ར་མདོར་བསྡུས་ཡོང་ནི་རེད། ད་འདི་ལེགས་ཚོགས་ཀྱི་རྩ་བ་དེ་བཤེས་གཉེན་རེད། ཟབ་ལམ་ཉམས་ལེན་གྱི་གནད་སུ་ར་བསྡུ་རྒྱུ་ན་རྨང་གཞི་འདྲ་འདྲ་བོ་དེ་བླ་མ་བསྟེན་ཚུལ་རེད། ད་ཡོན་ཏན་ཀུན་གྱི་གཞིར་གྱུར་ཟེར་བ་འདྲ་འདྲ། ཞིང་མཆོག་དམ་པ་རྗེ་བཙུན་བླ་མ་ཟེར་བ་འདྲ་འདྲ། དེ་ཅིག་ལམ་ཐམས་ཅད་ཀྱི་རྩ་བ་དངོས་གྲུབ་ཀྱི་འབྱུང་གནས་དེ་དེ་མོ་གསུང་གི་ཡོད་རེད། ལམ་རིམ་ཐམས་ཅད་པོ་ན། དེ་ཡིན་དུས་དེ་འདྲའི་ལམ་ཐམས་ཅད་ཀྱི་རྩ་བ་བླ་མ་བསྟེན་ཚུལ་གྱི་དོན་གནད་དེ་སུ་ར་བསྡུས་ཡག་ཞིག་བཤད་ནི་རེད། ཞེས་རྒྱལ་སྲས་ལག་ལེན་ནང་སོང་ན། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་ཟེར། རྒྱལ་སྲས་ལག་ལེན་གྱི་བསླབ་བྱ་མང་བོ་ཟིག་གོང་ན་བཤད་བཞག་གི། ད་ལྟར་ང་མང་བོ་ཟིག་བཤད་ཡོད་ད། དེ་དག་ཐམས་ཅད་པོ་གནད་སུ་ར་བསྡུ་རྒྱུ་ན་འདི་མོ་ཟིག་རེད་ཟེར་མདོར་བསྟན་ཟིག་ཡོད་ན། དེ་ཚོའི་རྣམ་པ་ཡི་བླ་མ་50་པ་འདིའི་ནང་ན་དེ་ཡན་ཆོད་པོ། མང་ཟིག་གསུངས་རེད། ཤོ་ལོ་ཀ་45་འདྲ་ཟིག་གི་བཤད་ན་ར། འོ་ད་དེ་ཚེ་ར་གནད་འདི་ཡིས་འདི་མོ་ཟིག་ནང་འདི་གི་ཟེར་སྐྱེ་བོ་འདི་རེད། དེ་ཆི་ཟིག་གསུངས་འདིའི་ནང་མ་འདུ་བ་ཡོད་ནི་མ་རེད། འདི་རེད། འདིར་མང་སྨྲ་བ་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤང་བ་ནི། དེ་དང་དེ་ལ་འབད་དེ་བྱ། ཞེས་གོང་དུ་ཤོ་ལོ་ཀ་45་བཤད་པའི་ལམ་གྱི་རྩ་བ་བླ་མ་བསྟེན་ཚུལ་དེ་དག་འདིར་མདོར་བསྡུ་ན། མང་དུ་བཤད་པ་ཅི་ཞིག་དགོས་ཏེ་བཤད་མི་དགོས་གི། ད་མང་བོ་ཟིག་བཤད་ན་ཉོག་འགྱོ་ནི་རེད། རང་ང་ཟིག་མཁས་ན་ཆད་འགྱོ་འདྲེ་ཟིག་ངར་ཆད་གི་ངག་རྒྱུན་བཟོ་ན། འོ་དེའི་ནང་བཞིན་དུ་ན་སར་གནད་དྲིལ་དགོས་གི། མི་ནི་གར་མོ་གི་ནང་བུད་སོང་འདྲེ་ནི་འབུ་བ་གི་ནང་འཐམ་སོང་འདྲེ་ཟིག་ན་ཅང་ངེས་པ་རྙེད་རྒྱུ་མཐར་རྒྱ་ཆོད་རྒྱུ་མི་འདུག། དེ་ན་གནད་སར་བསྡུ་ཡོང་དུས་དེ་དོན་གྱི་སྙིང་བོ་དྲིལ་ནས་བསྟན་ནི་ཡིན། བསྟན་ན་གང་རེད། རང་ཉིད་ཀྱི་བླ་མ་དམ་པ་དེ་ཉིད་དུ་ཐུགས་དགྱེས་པར་བྱེད་པའི་རྒྱུ་གང་ཡིན་པ་དེ་ཤེས་ཤིང་ངེས་པར་བྱས་ནས་སྒྲུབ་པར་བྱ་བ་དེ་དང་། ད་ཐུགས་གང་གི་དགྱེས་ན་འོ་ད་དགྱེས་སྐྱིད་པོ་དེ་ནི་རང་གི་དེ་ཤེས་པར་བྱས་རྒྱུས་ལོན་འདྲ་བྱས་ཏེ། དེའི་ཐུགས་དགྱེས་པའི་བྱ་བ་དེ་ཁོ་ན་སྒྲུབ་རྒྱུ། ཐུགས་མི་དགྱེས་བྱེད་ཀྱི་བྱ་བ་གང་ཡིན་དེ་སོགས་རང་གི་རྒྱུས་ལོན་བྱས་ཏེ། འོ་དེ་རྣམ་པ་ཀུན་ཏུ་སྤང་རྒྱུ། དེ་ཚིག་ཙམ་མ་ཡིན་པར་སྒོ་དུ་མ་ནས་དེ་ལ་དེ་གི་དེ་འབད་འབུངས་བྱས་ལག་བསྟར་བསྟར་རྒྱུ། ད་དེ་ནང་ལ་བཤེས་གཉེན་བསྟེན་ཚུལ་ཡོངས་རྫོགས་གནད་འདི་ཟེར། ཁྱབ་བདག་སྒྲོལ་བའི་མགོན་པོ་རྗེ་བཙུན་ཏཱ་ར་ནཱ་ཐའི་ཡ་ལྷན་ཐབས་ཨོ་རྒྱན་འབར་བའི་ཐད་སོར་ན་གསུངས་ཡོད་ན། དེ་ལྟར་བླ་མ་བསྟེན་ཚུལ་ཐམས་ཅད་ཀྱི་འགག་བསྡུ་ན་བཀའ་ཅི་གསུང་སྒྲུབ་པ་ལ་འདུས། དགོངས་པ་ལ་གང་ཡོད་བཞིན་བྱེད་པར་འདུ་བ་ལགས་སོ་ཟེར། ཅི་གསུང་གི་བཀའ་སྒྲུབ་རྒྱུ་དེ་ཐུགས་དགོངས་གང་ཡིན་ན་དེ་སྒྲུབ་རྒྱུ། འོ་དེའི་ནང་འདུ་གི་ཟེར་རྗེ་བཙུན་ཏཱ་ར་ནཱ་ཐས་གསུངས་ཡོད་ག། འོ་ད་དེ་ནང་བཞིན་དུ་ནི་དེར་མ་འདུས་པ་ཞིག་མི་འདུག་ཟེར། དེ་ལ་འདུ་ནི་རེད་གསུངས་གི། དེ་ངེས་པར་བྱས་ནས་དེ་གི་སྒྲུབ་པར་བྱ་བ་དེ་དང་། དེ་ལ་འབད་དེ་བྱ་ཟེར། ཐུགས་མི་མཉེས་པར་བྱེད་པའི་རྒྱུ་གང་ཡིན་པ་དེ་ཀུན་སྤང་བ་ལ་དེ་འབད་རྒྱུ་དང་། ཐུགས་དགྱེས་པར་བྱེད་པའི་བྱ་བ་དེ་སྒྲུབ་པ་ལ་འབད་རྒྱུ། ཚིག་ཙམ་མ་ཡིན་པར་སྒོ་དུ་མ་ནས་འབད་འབུངས་ལག་བསྟར་བྱ་རྒྱུ་དེའི་ཐོག་འདུ་གི་གསུངས་ཡོད། ད་ཤོ་ལོ་ཀ་46་འདྲ་ཟིག་དེ་ནི་ཅིག་གིས་ད་འཆད་ཉན་ཚར་ནོ་ཚུགས་པ་རེད། དེ་གི་47་པ། དངོས་གྲུབ་སློབ་དཔོན་རྗེས་འབྲང་ཞེས། རྡོ་རྗེ་འཛིན་པ་ཉིད་གསུངས་པར། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ། ཞེས། དེ་ལྟར་བླ་མའི་ཐུགས་དགྱེས་བྱེད་གང་ཡིན་སྒྲུབ། ཐུགས་མི་དགྱེས་བྱེད་གང་ཡིན་ཐམས་ཅད་པོ་སྤང་དགོས་པའི་རྒྱུ་མཚན་གང་རེད། དེ་གསུངས་སྐྱིད་པོ་རེད། འདི་ན་དངོས་གྲུབ་སློབ་དཔོན་རྗེས་འབྲང་། འདི་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ཀྱི་ཐད་སོ་ན། དེ་བས་ཐབས་ནི་ཐམས་ཅད་ཀྱིས། རྡོ་རྗེ་འཛིན་པ་བླ་མ་མཆོག། རྗེས་སུ་མཐུན་པས་མཉེས་པར་བྱ། དེ་མཉེས་སངས་རྒྱས་ཐམས་ཅད་མཉེས། ཞེས་པ་ལྟར་དུ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་ཐམས་ཅད་རང་གི་བླ་མ་རྡོ་རྗེ་སློབ་དཔོན་གྱི་རྗེས་སུ་འབྲང་བ་ཟིག་རེད། ད་འཇིག་རྟེན་གྱི་དངོས་གྲུབ་ཟིག་ཡིན་ན་རེད། འཇིག་རྟེན་ལས་འདས་པའི་དངོས་གྲུབ་ཟིག་ཐོབ་དགོས་ན་རེད། དེ་འདྲའི་དངོས་གྲུབ་དེ་ཚོ་རྒྱུ་མེད་ལས་མི་ཐོབ་གི། འོ་ད་སྤྱིར་བཏང་ཀུན་རྫོབ་ཀྱི་ཆོས་གང་དང་གང་ཡིན་གྱི་ན་རེད། འདི་དག་ཐམས་ཅད་པོ་དེ་ནི་ཅིག་རྒྱུ་རྐྱེན་ཚོགས་པའི་རྟེན་འབྲེལ་གྱི་སྣང་བ་འབའ་ཞིག་ཡིན་དུས། འདིའི་ཐུན་མོང་ཐུན་མིན་གྱི་དངོས་གྲུབ་གང་དང་གང་ཡིན་ན་དེ་ཡང་རྒྱུ་མེད་རྐྱེན་མེད་ལས་ཐོབ་པ་ཞིག་མ་རེད། དེའི་རྒྱུ་ངོ་མ་བོ་མ་ནོར་མ་འཆུག་ཡོད་གི་དུས་ཆོག་མེད་གི་ཐབས་ཆག་དེ་གང་རེད་ཟེར་རྒྱུ་ན། འོ་དེ་བླ་མ་བསྟེན་ཚུལ་ལ་རག་ལས་པ་ཞིག་རེད། དེ་བཤེས་གཉེན་བསྟེན་ཚུལ་ལ་རག་ལས་ནས་བླ་མའི་ཐུགས་དགྱེས་ན་ཐུན་མོང་དང་ཐུན་མིན་གྱི་དངོས་གྲུབ་དེ་འགྲུབ་ལ། ཐུགས་མ་དགྱེས་ན་ཐུན་མོང་དང་ཐུན་མིན་གྱི་དངོས་གྲུབ་འགྲུབ་པ་ནི་མ་རེད། དེ་གི་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཇོ་ནང་ཀུན་མཁྱེན་རིན་པོ་ཆེ། དམ་ཚིག་ཉམས་ན་དངོས་གྲུབ་མི་ཐོབ་ཅིང་། རྡོ་རྗེ་དམྱལ་བར་གཏན་དུ་སྐྲག་འགྱུར་བས། དེ་ཕྱིར་ལུས་དང་སྲོག་ལས་གཅེས་པར་ནི། དམ་ཚིག་སྲུང་བ་རྒྱལ་སྲས་ལག་ལེན་ཡིན། ཟེར་སྔགས་ཀྱི་རྒྱལ་སྲས་ལག་ལེན་ཐད་སོར་གསུངས་ཡོད་པ་ནང་བཞིན། ཐུན་མོང་དང་ཐུན་མིན་གྱི་ལེགས་ཚོགས་དངོས་གྲུབ་ཡོངས་སུ་རྫོགས་པ་ཐམས་ཅད་པོ་དེ་ནི། བླ་མ་རྡོ་རྗེ་སློབ་དཔོན་གྱི་རྗེས་སུ་འབྲང་ནི་ཟིག་རེད། རྗེས་སུ་ཆི་མོ་འབྲང་གི་ཟེར་ན། དེ་བསྟེན་ཚུལ་ལེགས་དང་མ་ལེགས་དེའི་རྗེས་སུ་འབྲང་འདུག་ནི་ཟིག་དེ་རེད། དེར་རྒྱུ་འབྲས་ཀྱི་འབྲེལ་བ་ཟིག་རེད། དེ་ནི་རྡོ་རྗེ་འཛིན་པ་རྒྱལ་བ་ཉིད་ཀྱིས་ཀྱང་དེ་ལྟར་གསུངས་ཤིང་། རྟེན་འབྲེལ་གྱི་རང་གཤིས་སམ་ཆོས་ཉིད་ཡང་དེ་མོ་ཟིག་དེ་རེད། དེས་ན་དེ་ལྟ་བུ་རང་གིས་ཤེས་པར་བྱས་ནས། རང་གི་སྒོ་གསུམ་གྱི་དངོས་པོ་ཐམས་ཅད་ཀྱིས་དེ་རང་གི་བླ་མ་རྡོ་རྗེ་སློབ་དཔོན་དེ་ཉིད་ཡོངས་སུ་མཉེས་པར་བྱ་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ། དེ་ཚེ་འདིའི་ཐོག་གི་ཅིག་ས་ལམ་ཉམས་རྟོགས་ཡོན་ཏན་ལོས་ཡིན་རེད་ད་ན། ཅིག་ལུས་སེམས་ཀྱི་ནི་ཅིག་དེ་བདེ་སྐྱིད། དེས་མ་ཚད་ཤི་ཁ་བར་དོ་སྐྱེ་བའི་འཕྲེང་བ་ཚེ་རབས་ཐམས་ཅད་པོ་ད། ད་ཅིག་གནས་སྐབས་མཐར་ཐུག་གང་འདང་རྒྱག་རྒྱུ་ན། ལེགས་ཚོགས་བསོད་ནམས་ཐམས་ཅད་པོ་རྒྱུ་རྐྱེན་ཚོགས་པའི་རྟེན་འབྲེལ་ཟིག་དབང་གིས་ཤར་ནི་དགོས་གི། དེར་རྒྱུ་རྐྱེན་ཚོགས་པའི་རྟེན་འབྲེལ་གྱི་དབང་གིས་འབྱུང་བ་ཤ་སྟག་ཡིན་དུས། དེར་རྒྱུ་ཡོད་གི་དེ་ཆོག་མེད་གི་ཐབས་ཤེས་ངོ་མ་བོ་དེ་ནི། དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་འདི་ཁོ་ན་ལ་གནད་འདི་ནི་འདི་ཁོ་ན་ལ་རག་ལས་པ་ཞིག་ཡིན་ནི། སྲིད་དང་ཞི་བའི་ཕུན་ཚོགས་མ་ལུས་པ། མགོན་པོ་ཁྱོད་ཀྱི་ཐུགས་རྗེའི་སྟོབས་ལས་བྱུང་། གསུངས་ནི་འདྲ་འདྲ་རྗེ་བདག་ཉིད་ཆེན་པོ་ཅིག་འཇིག་རྟེན་འདི་དང་མ་འདས་ཀྱི་ཡོན་ཏན་ཐམས་ཅད་པོ། དེ་ནི་དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་རག་ལས་ནས་ཡོན་བདག་གཞིར་གྱུར་མའི་ནང་ཟིན་ན་ཅིག་རེ་གསུང་གི་ཡོད་ན། འོ་ད་དེ་འདྲ་འདྲ་དེ་རྩ་བའི་བླ་མ་བརྒྱུད་པ་བཅས་པ་རྒྱལ་བ་རྡོ་རྗེ་འཆང་ད་བཀའ་དང་དགོངས་འགྲེལ་ཐམས་ཅད་ཀྱི་མཐའ་སོང་ནས་ཡང་ནས་ཡང་དུ་ནན་ཏན་ཆེན་པོ་གསུངས་པ་ནང་བཞིན་རེད། གསུང་སྐྱིད་པོ་ད་དེ་རེད། དེས་ན་རྣམ་པ་ཀུན་ཏུ་དེ་རང་གི་སྒོ་གསུམ་གྱི་དངོས་པོ་ཐམས་ཅད་ཀྱིས་རང་གི་བླ་མ་རྡོ་རྗེ་སློབ་དཔོན་དེ་ཉིད་ཡོངས་སུ་མཉེས་པར་རམ་དགྱེས་པར་བྱ་བའི་ཐབས་ལམ་པ། དེ་དག་གི་ལྟ་སྟངས་ན་དེ་རེད། དེ་བཞུགས་སྟངས་ཡིན་ན་དེ་རེད། སྐྱེ་བའི་འཕྲེང་བ་ཐམས་ཅད་དུ་མཚན་ལྡན་བླ་མ་མཇལ་ཐུབ་རྒྱུ་ཟིག་མཇལ་ནས་རང་ཆི་མོ་གི་མཚན་ལྡན་བླ་མ་ཟིག་མཇལ་རུང་ཐུགས་དགྱེས་སྐྱིད་ཁེར་ཟིག་མེད། ཐུགས་ལོག་ཏག་ཏག་ཐུགས་ཏག་ཏག་དཀྲུག་འདུག་ནི་ཟིག་ག་ལོག་སོང་ན་རྩ་བ་ཉིད་ནས་འཚོ་བྱེད་ཀྱི་སྨན་བཙལ་ས་ནས་རག་ཕུང་གི་དུག་འདྲ་ཟིག་ལོག་འགྲོ་ག། དེ་ན་ངེས་པར་དུ་ཅིག་མཚན་ལྡན་གྱི་བླ་མ་འཕྲད་རྒྱུ་གལ་ཆེ་གི། ད་དེ་བས་ཀྱང་བླ་མ་དེ་སྒོ་གསུམ་གུས་པའམ་བསམ་སྦྱོར་གཉིས་ཆར་གྱི་ཚུལ་བཞིན་བསྟེན་ཚུལ་ཤེས་རྒྱུ་དེ། བསྟེན་ནུས་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་འདི། དེའི་རྒྱུར་ཚོགས་བསགས་དགོས་གི། དེའི་རྒྱུ་ལ་སྨོན་ལམ་ད་ལྟ་ནས་བཏབ་དགོས་གི། འོ་ད་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། གསུང་སྐྱིད་པོ་དེ་རེད། དེ་ནས་ཤོ་ལོ་ཀ་48པ་བསྟེན་ཚུལ་བཤད་ནི་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བཤད་པའི་དུས་རེད། བསྟེན་ཚུལ་བཤད་རྒྱུ་ན་ད་ཁ་ནས་བསྟེན་ཚུལ་བཤད་ནི་རེད་ད། འདི་བླ་མ་50པ་དེ་བཤེས་གཉེན་བསྟེན་ཚུལ་ཟིག་རེད་མོ། རེད་ད། བཤེས་གཉེན་བསྟེན་ཚུལ་དེ་སློབ་མ་ལ་ནམ་ཟིག་ག་བཤད་རྒྱུ་རེད་ཟེར་ན། དེ་ཡང་བཤད་པའི་དུས་ཟིག་ཡོད་ནི་རེད་ཟེར་སྐྱིད་པོ་ཡ། ད་དེ་བསྟན་ནི་རེད། བཤད་པའི་དུས་མཚམས་དེ་བསྟན་སྐྱིད་པོ་འདི་ན་ཆི་མོ་གསུངས་ཟེར་དུས། བསམ་པ་དག་པའི་སློབ་མ་ནི། དཀོན་མཆོག་གསུམ་ལ་སྐྱབས་སོང་ལ། བླ་མའི་རྗེས་སུ་འཇུག་པ་འདི། ཁ་ཏོན་བྱ་བར་སྦྱིན་པར་བྱ། ཞེས་སློབ་མ་དེ་ལ་བླ་མ་བསྟེན་ཚུལ་འདི་ཉིད་ཐོག་མར་བཤད་པའི་དུས་ངོ་མ་བོ་དེ་གང་རེད་ཟེར་ན། འདི་རྗེ་བཙུན་འབྲོག་མི་ལོ་ཙཱ་བས་བཞེད་པ་ལྟར་བྱེད་དུས་སུ་དབང་ཟིག་བསྐུར་རྒྱུའི་དབང་ལྟར་བཏང་ན། སྟ་གོན་གྱི་དབང་དུ་དེ་རང་ད་སློབ་མ་རྗེས་འཛིན་ཟིག་སྟ་གོན་གྱི་དབང་ཟིག་འདུག་ག། དུས་འཁོར་དབང་ཆེན་ལྟ་བུ་ལ་མཚོན་ན་རེད། ད་དབང་ཆེན་གང་དང་གང་ཡིན་ན་དེ་སྟ་གོན་གྱི་དབང་ཟིག་སློབ་མ་རྗེས་འཛིན་གྱི་དབང་ཟིག་ཡོད་གི་མོ། འོ་དེ་མོ་གི་ནི་དེ་གི་སྟ་གོན་གྱི་ནུབ་མོ་སློབ་མས་དེ་གི་དེ་སྐྱབས་འགྲོ་དང་ནི་སེམས་བསྐྱེད་འདྲ་བྱས་ནས། སང་ཉིན་དངོས་གཞིའི་དབང་བསྐུར་རན་དུས་དབང་མ་བསྐུར་གོང་དེའི་བར་མཚམས་དེ་ནས་ད་བཤེས་གཉེན་བསྟེན་ཚུལ་འདི་འཆད་རྒྱུ་རེད་དེ་གསུང་གོ། བླ་མ་50པ་འདྲ། ད་བླ་མ་50པ་དངོས་འཆད་པའི་ཕྱག་བཞེས་ཡང་ཡོད་ས་གི། དེ་བླ་མ་50པའི་ཟབ་གནད་གཅིག་དྲིལ་ཡོན་ཏན་གཞིར་གྱུར་མ་འཆད་ཁོ་ནི་ཡང་མང་བོ་འདུག་རེད། ད་ནི་ད་ང་ཚོའི་དེ་གི་ཅིག་བརྒྱུད་པ་གོང་མ་ལ་ནི་དེ་འདྲའི་ཕྱག་བཞེས་ཡོད་ན་ཡང་ནི་ད་ལྟ་ཞིག་གི་ཅིག་དབང་བསྐུར་ལུགས་རེད། ཞུ་ལུགས་རེད། འདི་མོ་གི་ནི་ཅིག་ཆོས་འཆད་ལུགས་ཆ་ཚང་ཚང་གི་ཐོག་ནས་ཅིག་ལག་ལེན་ལ་མ་ཐེབས་པ་དང་ཐེབས་དགོས་ངེས་ཅན་གྱི་རིགས་དེ་མོ་གི་སྟོང་ཆ་ལེགས་ཉེས་ཆི་མོ་ཡོད་ན་རང་རང་སོ་སོའི་ཆོས་ཕུགས་རྒྱལ་བའི་བཀའ་ལ་གཏུགས་གིས་དེ་རྗེས་འཇུག་སློབ་མའི་ཁམས་དབང་བསྟུན་ཏེ་དེ་མོ་ཡོ་བཅོས་ཡ་རྒྱུ་ཡོ་བསྲང་ཡ་རྒྱུ་ཅིག་ཐམས་ཅད་ལེགས་ལམ་ལ་དེ་འགྲོ་བའི་ཐབས་མཁས་ཐུགས་རྗེ་ཆེ་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་དུ་གསུངས། དེ་ཡང་དེ་མིན་ན་དེ་གི་ནཱ་རོ་བ། ཅིག་ནཱ་རོ་ལྟ་བུའི་དེ་གི་དགོངས་པ་དེའི་བླ་ཆེན་མར་ལོ་ལ་སོགས་པ། དེ་ཚོས་དེ་གི་ཡང་ཕྱག་བཞེས་ཟིག་ག་སློབ་དཔོན་དང་སློབ་མ་རྡོ་རྗེ་ཐེག་པའི་ཆོས་ཀྱི་འབྲེལ་བ་བྱེད་པའི་ཐོག་མར་འདི་འཆད་པར་དེ་བཞེད་ཁི་ཡོད་གི། ད་གཉིས་ཀ་གི་ནི་གཅིག་ག་འབབ། ཨོ་ཡ། སྤྱིར་བཏང་དམ་པའི་ཆོས་ཀྱི་འབྲེལ་བ་ཟིག་བཞག་ཁོ་ནས་ཐ་སོ་སྔོན་གི་ནས་དེ་འཆད་རྒྱུ་ཟིག་མ་རེད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་དང་འབྲེལ་བའི་མཚམས་འདི་ནས་དེ་བཤད་རྒྱུ་ཟིག་རེད། འོ་དེ་མི་བཤད་དགོས་གི་གང་། ད་གང་ལྟར་རུང་བྱང་ཆུབ་ཀྱི་སེམས་ཀྱི་བསམ་པ་ཡོངས་སུ་དག་ཡོད་ནས་དེ་མོ་བྱམས་དང་བརྩེ་བ་བཅོས་མ་ཟིག་ཟིན་ཆོག་གི། སེམས་ཅན་ཐམས་ཅད་བདེ་བ་ལྡན་འདོད་སྡུག་བསྔལ་བྲལ་འདོད་གི་ན་བྱམས་སྙིང་རྗེ་སྒོམ་ཁུ་བཅུག་གིས་བྱམས་སྙིང་རྗེ་རྒྱུད་སྦྱོང་སློབ་མ་ལ། ཕྱི་སོ་སོར་ཐར་བའི་སྡོམ་པའི་རྩ་བ་སྐྱབས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ནི་སྐྱབས་འགྲོ་ཐུན་མོང་མ་ཡིན་པ་རེད་ན། བྱང་ཆུབ་སེམས་ཀྱི་རྒྱུད་སྦྱོང་བའི་སྐྱབས་སུ་འགྲོ་བ་ནོ་དང་སྐྱབས་འགྲོ་ཐུན་མོང་མ་ཡིན་པ་ར། དེ་མོ་གི་སྐྱབས་འགྲོ་ཐུན་མོང་མ་ཡིན་པའི་སྡོམ་པ་དང་ལྡན་པར་བྱས་སྐྱབས་སྡོམ་བྱིན་ནས། རེ་ཞིག་དབང་བསྐུར་དེ་དོར་ནས་ཟིག་དེ་གི་ཤར་སའི་དབང་བསྐུར་མི་འཇོག་པ། དེའི་མཚམས་འདི་ནས་བླ་མ་དམ་པའི་རྗེས་སུ་འཇུག་པའི་བསྟན་བཅོས་ཟེར། ད་འདིའི་བཤེས་གཉེན་བསྟེན་ཚུལ་དེ་མྱིང་ང་བླ་མ་དམ་པའི་རྗེས་སུ་འཇུག་པའི་བསྟན་བཅོས་ཡང་ཟེར་ཚོད་རེད། བཤེས་གཉེན་བསྟེན་ཚུལ་ཡང་ཟེར་ཚོད་རེད། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་འདི་ཡང་རྩ་བརྒྱུད་བླ་མ་དམ་པ་གོང་མ་ཐམས་ཅད་ཀྱི་ནི་ཉམས་ལེན་སྣ་ཁྲིད་ཀྱི་ཐོག་ནས་དུ་མའི་ཐ་སྙད་བརྡ་ཆད་དེ་མོ་བཏགས་ཡོང་རྒྱུ་ཡང་ཡོད་རེད། ཡིན་ལུགས་ངོ་མ་བོ་དེ་རག་ལས་ཡོད་རེད། ད་གང་བཤད་རུང་ཟེར། དེ་བཤེས་གཉེན་བསྟེན་ཚུལ་འདི་ཉིད་ཉིན་མཚན་དུས་དྲུག་ལ་སོགས་པ་ཚིག་མི་བརྗེད་པར་ཁ་འདོན་བྱ་བ་དང་། དོན་རྣམ་པར་ཤེས་པར་བྱས་ནས། དེ་དག་ལ་དྲན་ཤེས་ལེགས་པར་བསྟེན་དུ་གསུངས་གོ་གི་ཡ། ད་ལྟ་ཉིན་མཚན་དུས་དྲུག་ཟེར་ཉིན་སྔ་དྲོ་རེད། ཉིན་གུང་རེད། ད་ནི་བཟུང་སྟེ་དགོང་མོ་རེད། ད་ལྟ་གི་མཚན་མོ་ཡིན་ནའང་རེད། ཆེ་སྐབས་ཆུང་སྐབས་ཕྱི་ནང་གང་ཕྱོགས་ཀྱི་བཤེས་གཉེན་བསྟེན་ཚུལ་བླ་མ་50་པ་འོ་ད་འདི་བློ་བླངས་ཡིན། ཁ་འདོན་འདྲ་ཡིན། བློ་འདྲ་བླངས། དེ་གི་རང་ང་ཚིག་ཙམ་ཞིག་ཤེས་པའི་ཅི་ལ་ཕན་ནི་རེད། དེ་དེ་དོན་ནན་འདང་རྒྱབ་དེ་ལག་བསྟར་བསྟར་རྒྱུ་ཕྱོགས་ཧ་ཅང་སྦྱོང་བརྡར་ཡེད་དགོས་གི་གསུངས་གོ། ད་འདི་སྦྱོང་བརྡར་ཚད་དང་ལྡན་པ་དང་ཡན་འཇོག་ཁ་ཤས་ཁྱེད་ཅིག་གིས་རང་གི་དེ་དེ་མོའི་ནུས་པའི་ལག་ལེན་ན་ཐེབས་ཁོ་ན་ཆ་ག་ད་ལྟ་སུ་མ་འགོར་རུང་ཞིབ་སློབ་དེ་ད་སྤྱི་ཡོངས་ཀྱི་འདི་ལག་ལེན་ན་ཡག་པ་ཐེབས་ཁོ་ནི་ཆོས་བརྒྱུད་ཟིག་ག་འདང་རྒྱག་མཁན་ན་ཡང་ཅིག་ཆི་མོ་འདྲ་ཟིན་ས་གི། འོ་ཆ་ཚང་མ་མཁྱེན་རུང་ཕྱོགས་མགོ་ཤེས་གི་འདུག་ག། འོ་དེ་མོ་གི་ཆོས་གྲྭ་ཟིག་ག་འདང་རྒྱག་རྒྱུ་ན། དེ་འདྲའི་ཆོས་པ་སྒེར་ཟིག་ག་འདང་རྒྱག་རྒྱུ་ན། འོ་ད་དེ་ངོ་མ་ཅིག་ཆོས་དང་འཇིག་རྟེན་གྱི་བྱ་བ་གང་དང་གང་བསྒྲུབ་ན་རང་གཞན་གཉིས་དོན་འབྲེལ་ཚད་དོན་ལྡན་ཕུན་སུམ་ཚོགས་པ་འབྱུང་བའང་གསུང་ཁོ་འདྲེ། ད་ལྟ་འབྱུང་ངེས་ཅན་ལོས་བསམ་རྒྱུ་འདྲ་ཟིག་རྒྱལ་གསུང་དཔང་པོ་བཞག་ན་ཡང་ཆོས་ཕུག་རྒྱལ་བའི་བཀའ་ཐུབ་པ་འདི་ཟིག་ར། དེ་དག་གི་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་འགྲོ་དོན་འཕྲིན་ལས་དེ་མོ་ཟིག་ཆེ་རྒྱུ་བཤེས་གཉེན་བསྟེན་ཚུལ་ཡག་ནི་གི་ཇོ་བོ་གསེར་གླིང་བ། མཚན་སོགས་བརྗོད་དུས་དེ་ཁོང་རིག་གི་ཅིག་ཐལ་མོ་ཕྱག་ཚུགས་ག་བཞར་དེ་གི་སྤྱན་ཆབ་བྱུང་། དུ་མེད་རྒྱུ། གཞན་པ་སུ་ཇོ་བོ་གསེར་གླིང་བ་ཟེར་མཚན་དམར་རྒྱུ་ན་བཟུང་རྒྱུ་དེ་ཁོང་རིག་གི་དུ་བཀག་ནས་དུ་མེད་དུ་བཟུང་གི་མི་བཅུག་རྒྱུ་ཁོང་རིག་ཡར་བཞེངས་སོང་ཆོག་རྒྱུ་འདྲ་འདྲ། དེ་དག་དུ་ཆི་ག་རེད་དུ་མི་ཟེར་དེ་ད་ཁོང་ན་ཅིག་དགེ་བློ་སྐད་ཅིག་མ་ཙམ་ཟིག་སྐྱེ་བ་རྒྱུ་འདི་རྩ་བའི་བླ་མ་ཇོ་བོ་གསེར་གླིང་བའི་བཀའ་དྲིན་ཡིན། ཁོང་འདི་མོ་གི་ཅིག་ད་གང་ས་བླ་སྤྲུལ་གི་བསམ་དང་སྦྱོར་བའི་ཕྱོགས་ན། དེ་གི་དགེ་བློ་དགེ་སྦྱོར་ལ་སོགས་པའི་ན་ཅིག་བསམ་བློ་ཉག་ཅིག་ཡོད་རྒྱུ་རྩ་བའི་བླ་མའི་བཀའ་དྲིན་ཡིན། དེ་བྱས་ན་ཁོང་གི་བཀའ་དྲིན་དྲན་གྱི་རུང་དེ་རྩ་བ་ནས་མཚན་ཉིད་བརྗོད་མི་ཐུབ་གི་དེ་གསུང་བ་ཀ་ཁོང་གི་ཅི་ཅིག་གི་མཛེས་ཆོས་རེད་བསམ་རྒྱུ་རེད། ཁོང་གི་འཇིགས་ཁ་རེད་བསམ་རྒྱུ་རེད། རྩ་བ་ཉིད་ནས་མིན་དེ་གསུང་ཡོད་ཀ། དེ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་འཕྲིན་ལས་ཡང་དེ་མོ་ཟིག་རེད། རྗེ་བདག་ཉིད་ཆེན་པོའི་འཕྲིན་ལས་ཡང་དེ་མོ་ཟིག་རེད། དེ་རྣམ་པ་ཚོའི་བཤེས་གཉེན་བསྟེན་ཚུལ་དེ་ཧ་ཅང་ཡག་ག། དེ་ལྟར་འུ་སུ་ཅིག་བླ་མའི་སྐུ་ཚེ་བརྟན་དགོས་འདྲའི་མཛད་འཕྲིན་གྱི་ཆི་མོ་ཞབས་པད་དང་མཛད་འཕྲིན་རྒྱས་ཐུབ་པ་སྔར་དང་དང་དཔེར་ནས་རག་ག། བཤེས་གཉེན་བསྟེན་ཚུལ་གྱི་རྟེན་འབྲེལ་མ་འཆུག་པ་ཁ་མིན་བཞག་དང་མྱོང་གོང་ལུགས་སོང་ན་སྐུ་ཚེ་རིང་སྐྱིད་ཞབས་པད་བརྟན་སྐྱིད་མཛད་འཕྲིན་རྒྱས་སྐྱིད་རྩ་བ་དེ་ཡིན་ཅིག་རེད་གསུང་གི་འདུག། ལམ་རིམ་ཆེ་གི་ནང་ཁྱེད་རྣམ་པས་གཟིགས་དང་། དེ་ངོ་མ་ངོ་མ་རྟེན་འབྲེལ་མ་འཆུག་པ་དེ་ད་གལ་ཆེན་པོ་ཡིན་སོ་ག། མ་ཡུམ་བདག་མེད་མའི། དེ་རྗེ་བཙུན་མི་ལ་རས་པ་བོད་ཀྱི་སློབ་ཕྲུག་སྟག་གཉིས་ཕུག་པ་ནི་མཚམས་མ་བཞུགས་པའི་སྒོ་འདག་བཞི་རེ་བསྡད་དུས་སྒྲ་བསྒྱུར་མར་པ་ལོ་ཙཱ་དེ་ཕེབས་པའི་ད་རྟོགས་པའི་ཆོག་ཤོག་ཚོགས་ཀྱི་ར་ནི་ཟེར། དེ་དེ་གི་མི་ལ་རས་པ་ཁོའི་སྒོ་འདག་བཞི་རེ་བཞག་གོ་ད། ད་འདི་ཕྱིས་དུས་ད་ཚིག་ཕྱི་ར་དུ་རྒྱལ་ཐབས་འགྲིག་རྒྱུ་མ་རེད། ཨ་མ་ཆི་ག། གསང་སྔགས་རྡོ་རྗེ་ཐེག་པ་རྟེན་འབྲེལ་གྱི་ཆེ་བ་རེད་རྒྱུ། རྟེན་འབྲེལ་མ་ནོག་ད་སྒོ་སོང་ནས་ད་ཚིག་གི་འདན་ཅོག་ད་ཆོག་ནི་རེད། ཅོག་ཤོག་ཟེར། དེ་ལ་འཚབ་འཚུབ་མེད་པར་དུ་ཞིག་གི་གསུང་རབ་ཟེར་རྒྱུ་འདྲ་འདུག་ག། དེ་ན་ངེས་པར་དུ་ཞིག་བཤེས་གཉེན་བསྟེན་ཚུལ་གྱི་ཕྱོགས་ནས་འདང་རྒྱག་ན་ཆོས་བརྒྱུད་ལ་དེ་མོ་ཟིག་རེད། དེ་ཆོས་གྲྭ་སོ་སོ་ལ་དེ་འདང་རྒྱག་རྒྱུ་ན་ཅིག་བཤེས་གཉེན་བསྟེན་ཚུལ་ཡག་ས་གི་ཆོས་གྲྭ་ཆོས་སྡེ་ཆོས་པ་དེ་ཚོའི་ལེགས་ཚོགས་བསོད་ནམས་ཆི་མོ་ཟིག་རེད། མཛད་པ་འཕྲིན་ལས་ཆི་མོ་ཟིག་རེད། ཨོ་དེ་དེ་མོ་རེད། ད་ཅི་ག་རང་ཆོར་ཉོག་གི་འགྲོ་ཐབས་འདུག་ཐབས་ཡ་ཁ་ཡ་ཅི་ག་དེ་མོ་ཅམ་པོ་དེ་ཆི་མོ་འདྲ་ཟིག་རེད། གང་མོ་ཟིག་རེད། རང་གི་རྒྱུད་དང་ཉམས་རྟོགས་ཡོན་ཏན་ཆི་མོ་རེད། མཛད་པ་འཕྲིན་ལས་ཆི་མོ་རེད། ཨོ་དེ་མོ་ཆ་ག་ད་ཅི་ག་བཤད་མི་དགོས་བཤམས་དང་། དེ་ན་ངེས་པར་དུ་ཐམས་ཅད་ཐམས་ཅད་པོའི་སྤང་བླང་གི་མིག་འདྲ་ཕྱེས་ནས་རང་ཉིད་ལེགས་སུ་འདོད་ཕྱིན་ཆད་འདི་ལྟར་ཐམས་ཅད་པོ་ཅིག་གཟབ་གཟབ་གནང་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་དུ་གསུང་གི་ཡོད་ནི་ར། དེ་ནས་བཟུང་བཤེས་གཉེན་བསྟེན་ཚུལ་འདི་མ་ར་བློ་བླང་གི་བཅུག། དེ་གི་དུས་དོན་འདི་མ་ར་ཤེས་པར་བྱས། ད་ལྟ་མ་ཅིག་མདོ་སྔགས་རིག་གཞུང་གང་ཤེས་ན་མི་ཉག་རྒྱུ་ཁེ་རེ་ཡོད་ནི་མ་རེད། བུ་རམ་གོར་མོ་འདྲ་ཟེར་ཕན་བདེ་འབྱུང་ནི་ཟིག་རེད་ད་ན། ད་མ་ཤེས་ཐབས་མེད་ངོ་མའི་ཆོས་པ་ཟིག་གི་ངོས་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དུ། མ་ཤེས་ཐབས་མེད་ཤེས་དགོས་ངེས་ཅན། ཡོད་གི་དེ་ཆོག་མེད་གི་ཐབས་ཆག་རེད་ད། དེ་ནི་ཡར་བར་དོར་བཞག་གི་ད་རུང་དེ་གོང་ཟིག་ནས་ཅིག་མང་ཟིག་ཤེས་རབ་ཅན་པོ་དེ་དེ་མོ་ཡི་རྩ་བ་བོར་ནས་ཡར་ཀ། དེ་མོ་དེ་གི་དེ་ཅིག་ཕྱིར་བསྡུར་ནང་སྟོང་འདྲ་འདྲ་མང་ནི་རེད། དེ་མོ་གི་ཉེན་ཁ་ཡོད་ནི་རེད། དེ་མོ་ཐམས་ཅད་རྒྱལ་གསུང་དཔང་པོ་བཞག་བལྟས་ན་ད་གོ་ནི་རེད། ཤེས་ནི་རེད། མཛད་པ་རྣམ་ཐར་དང་བཅས་པ་ཐམས་ཅད་པོ་བདེན་དཔང་གསོན་པོ་རེད། དེ་དེ་སོགས་གཟབ་གཟབ་གནང་དགོས་གི་མི་དགོས་གི་རང་རང་སོ་སོ་འདང་ཟིག་རྒྱག་ཕྱོགས་ཡོད་རྒྱུ་རེད། འོ་ཡ། འདི་རང་ང་ཅིག་ཁ་བདེ་ལྕེ་བདེ་གོ་དེ་འདྲ་བཞིན་འགྲིག་གོ་དེ་ནི་དམིགས་ཡུལ་ཟིག་གི་བྱ་ཁོ་གི་སོ། འདི་ཕུག་ཏུ་རྒྱལ་བ་རྡོ་རྗེ་འཆང་གི་བཀའ་ལ་ཐུག་ཡོད་གི། རྣམ་པ་ཚོས་ཐད་ཀ་ཐད་ཀའི་འབྲེལ་བ་གནང་ཞིབ་འཇུག་བྱས་ད། ཆི་མོ་ཟིག་རག་ལས་ཡོད་གི། རྣམ་ཐར་རྒྱུས་ལོན་བྱས་ད། ཡིན་གྱི་ག་དུ་མོ་ཟིག་རེད། དེ་ལྟ་ན་ཡིན་བྱས་པས་མི་ཆོག་ཡིན་བཞིན་སྒྲུབ་གསུང་གི་འདུག་བ། ཡོན་ཏན་གྱི་གཞི་མ་ཚུལ་ཁྲིམས་ཡིན། ལེགས་ཚོགས་ཀྱི་རྩ་བ་བཤེས་གཉེན་ཡིན། དམ་ཚིག་གི་རྩ་བ་སྡོམ་པ་ཡིན། ཡིན་བྱས་པས་མི་ཆོག་ཡིན་བཞིན་སྒྲུབ་ཟེར་རྗེ་གུང་ཐང་བསྟན་པའི་སྒྲོན་མེ། འོ་ད་ངོ་མ་དེ་མོ་གི་ནི་ཅིག་ཡིན་བཞིན་སྒྲུབ་རྒྱུ་གལ་ཆེ་གི། ད་སྒྲུབ་ཁོ་ནི་ཆི་མོ་ཡིན་ན། རང་གི་རང་རྒྱ་མ་ཁྱོག་དེ་ཆུ་བྱ་ཁོ་དེ་ནི་ཉིན་འདུག་འདྲེ། མགོ་ལྷུང་འདུག་འདྲེ། ཡ་ཅང་ཤེས་ནི་ཡོད་ནི་རེད་བརྫིས་ན་ཅང་ཤེས་ཡོད་མ་རེད་འདུག་ག། ད་དེ་མོ་འདྲ་ཟིག་མྱི་ཚེ་འགྱོ་དགོས་འདྲེ་སྙིང་རྗེ། དེ་དག་གི་ཅིག་ག་ཁྱོད་ཅང་སྣ་ཁའི་འདན་འདུག་གི་ཅིག་ག་མ་ཤེས་ན་ཁྱོད་ཉེས་ལྟུང་མི་འབྱུང་རྒྱུ་ཟེར་ན་ད་མར་འདན་འདུག་ན་རེད། དེ་ཕྱོགས་མ་ཤར་ན་རེད་ད་རེད། དེ་འདོད་པ་ནི་བདེ་བ་རེད། མི་འདོད་པ་ནི་སྡུག་བསྔལ་རེད། སྡུག་བསྔལ་ཞི་ཐབས་བདེ་བ་ཐོབ་ཐབས་ལ་ནི་དམ་པའི་ཆོས་མ་གཏོགས་མེད་གི། དེ་ཆོས་ཟིག་སྒྲུབ་དགོས་དུས་ལམ་གྱི་རྩ་བ་ནི་བཤེས་གཉེན་བསྟེན་ཚུལ་འདི་ཐུག་བསྡད་ཡོད་གི། དེ་བསྟེན་དུས་ད་ཅིག་བཤེས་གཉེན་བསྟེན་ཚུལ་འདི་ལེགས་ན་ནི་ལེགས་ཚོགས་ཀྱི་དངོས་གྲུབ་རེད། དེ་ཉེས་ན་ནི་རང་གཞན་གཉིས་ཕུང་རེད། འོ་དེ་ན་དེ་སོགས་འདང་མི་རྒྱབ་ཤུགས་ཀྱི་རང་རྒྱག་ཨེ་རེད་མི་རེད། ཐམས་ཅད་ཐམས་ཅད་བསམ་བློ་ཞིབ་མོ་ཐོངས་ཟེར་རྒྱུ་དེ་རེད། དེ་མིན་ན་ནི་བཤད་རྒྱུ་འདྲ་ཟིག་གི་མྱི་ཚེ་བསྐྱལ་འཇོག་ཁ་ཡ་དེ། ཉིན་མཚན་འདའ་འཇོག་ཁ་ཡ་དེ། ད་བཤད་རྒྱུ་ཐོངས་ད། ངོ་མ་དངོས་གནས་རང་གནད་ཐོག་གི་མྱི་བཙལ་དུས་ཐོག་གི་ཆར་བ་འབབ་ཁོ་ནི་ཟིག་རེད་སོ། སྐྱེ་དགུའི་རང་གཤིས་ལྟོས། སེམས་ཅན་གྱི་བསམ་སྤྱོད་ལྟོས། རང་རང་སོ་སོའི་ཁ་ཕྱོགས་ལྟོས། ཨོ་དེ་མིན་འདང་རྒྱག་ནས་དེ་བླང་དོར་ཡག་པ་ཤེས་རྒྱུ་གལ་ཆེན་པོ་རེད་ཞུ་རྒྱུ་ད་དེ་རེད་གསུངས་རེད། དེ་སྐབས་བློ་འདྲ་བླང་སྐབས་བཅུ་ཟེར་ཉིན་མཚན་དུས་དྲུག་ཚིག་མི་བརྗེད་པར་ཁ་འདོན་བྱ་བ་དང་། དོན་རྣམ་པར་ཤེས་པར་བྱས། དེ་དོན་དུ་ཤེས་དགོས་གི་མ་རང་ང་ཚིག་ཟིག་འདོན་མཁན་འདུག་གི། ད་རང་ང་ནེ་ཙོ་ཟིག་གི་ནི་ཅིག་འབུར་རྒན་ཟིག་ས་དེ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱ་ཟེར་ཅིར་ཟེར་བཞག་བཞག་འདྲ་ཟེར་སྲོལ་ཟིག་འདུག་བ། དེ་ལྟ་འདྲ་ཟིག་ཅི་ག་མེད་དེ་ད་རུང་དེ་བས་ཀྱང་བཙོག་པ། ཁྱད་གསོད་འདྲ་ཟིག་དེ་ནི་ངེས་པར་དུ་དོན་ཤེས་དགོས་གི། དོན་རྣམ་པར་ཤེས་པར་བྱས་ནས་དེ་དག་ལ་ཤེས་ནས་མི་ཆོག་གི། ཤེས་བཞིན་སྒྲུབ་དགོས་གི། དྲན་ཤེས་ཀྱི་ལེགས་པར་བསྟེན་ནས་བླང་དོར་གཟབ་གཟབ་ཡིན་ན་དང་པོ་ཅང་འདི་མོ་གི་ལེགས་པའི་ལམ་འཁོར་མྱོང་ནི་མ་རེད། ཡག་ཕྱིར་ལབ་དགོས་ནི་འདྲ་འདྲ་ཕག་ན་ཀྱང་གཏུག་འདྲ་ཟིག་འགྱོ་རེད་ད། བག་ཆགས་ངན་གོམས་སྒོ་གསུམ་ངན་ནོ་ཁྱིམ་གྱི་ཐུར་ཏི་ཡི་གི། ཡང་ནས་ཡང་དུ་ལས་འབྲས་ཡ་བསམ་བློ་བཏང་། ཡང་ནས་ཡང་དུ་རྒྱལ་གསུང་དཔང་པོ་བཞག་རང་རྒྱུད་གཞི་དག་གི་བཅོས་གི་འདུག་ན་སོ་སོའི་རང་བཞིན་ཤུགས་ཀྱིས་བཅོས་མི་དགོས་པ། གོམས་གཤིས་ཡག་པ་ཟིག་ཆགས་འགྱོ་རྒྱུ་ཟིག་ཡོད་ནོ་དེ་ད་དངོས་པོའི་ཆོས་ཉིད་རེད། རྒྱུ་འབྲས་བསླུ་མེད་རེད། དེ་དུ་མོ་ཡིན་དུ་གི་ཆགས་ན་སྐྱེ་བ་འདིའི་ཐོག་ནས་ཡོང་ན་ཆུང་དུས་གི་ནི། ཅིག་བག་ཆགས་བཟང་ང་ཅན་ཆ་ག་སུ་ཅིག་མ་ཎི་འདོན་རྒྱུ་འདྲ་འདྲ་གཟུངས་སྔགས་བགྲང་རྒྱུ་འདྲ་འདྲ། ད་ཧ་ར་ཅིག་ཀུན་སྤྱོད་གང་ང་བལྟས་ན་ཅིག་དམིགས་བསལ་བ་འདྲ་འདྲ་ཡོང་གི་འདུག་རྒྱུ་དེ་སེམས་གཤིས་ཀྱི་བག་ཆགས་རེད་ཡིན་ན། དེ་ལབ་ཕྱི་ཟིག་ཆུང་དུས་གི་ནི་མ་ར་བྱེད་པ་རྒྱུ་མཐུན་གི་དབང་གི་ནི་མ་ར་ཅིག་ག་སྤྱོད་པ་གདུག་རྩུབ་ཡོད་མཁན་རེད། བསམ་པ་ནག་པོ་ཡིན་མཁན་རེད། ཅིག་བསམ་སྦྱོར་གང་ཅིའི་ཐད་ནས་ངོ་གཉིས་ཀ་མ་རིག་ན་ཆི་མོ་སྐྱིད་གི་བསམ་འདུག་རྒྱུ་འདྲ་འདྲ་དུ་མོ་འདུག་བ། དེ་ནི་ངེས་པར་དུ་ལེགས་པའི་ལམ་ལ་སྦྱང་རྒྱུ་གལ་ཆེན་པོ་རེད་གསུངས་ནི་རེད། བླང་དོར་ཚུལ་བཞིན་བྱ། ད་འདི་སོ་མ་རེད། ཆོས་ཁྲིམས་ཟིག་ཡིན་ན་རྩ་བ་གཙོ་བོ་ཆོས་ཁྲིམས་ཟིག་ཡིན་ན་ཡང་གཞི་རྩ་ནི་གྲྭ་ཚང་ཨ་མའི་བུ་ཆུང་གཉོར་གཉོར་བྱ་མའི་བྱ་གཞག་སོ་སོ་ཡར་དགོས་ན་ངེས་པར་དུ་འདིའི་ཕྱོགས་ནས་ཆོག་གི་མི་འཇུག་རྒྱུ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེ་ལྟ་གི་འདི་ན་ཅིག་མཁན་པོ་མཁན་མོ་རེད། འདི་ནས་ཀྱང་དགེ་རྒན་སྐྱོར་དཔོན་རེད། སུ་དང་སུ་ཡིན་ན་རང་རང་སོ་སོའི་དེ་སྟོབས་ཀྱིས་གི་འཛིན་གྲྭ། འོ་གྲྭ་རོགས་གྲོང་ཆོས་ཀུན་གྱིས་རང་སྤྱོད་ལས་འདས་ན་དགའ་བའི་ཕན་ཚུན་ལོག་པར་བྱ་གསུངས་པ་ནང་བཞིན་དུ་ལུང་དང་རིགས་པའི་སྒོ་ནས་ལོ་རྒྱུས་ཀྱི་བདེན་དཔང་གསོན་པོ་བྱས་ཏེ་དེ་གི་ལག་ལེན་སྟོན་རྒྱུ་དེ་ངོ་མ་གལ་ཆེན་པོ་རེད། ཡིན་ན་ཉེས་ཚབས་ཆེ་ག་ལེགས་ན་ལེགས་ཆ་མང་ག་དེ་ལྟ་གལ་ཆེན་པོ་རེད་མིན་ད་རུང་ང་ཅིག་སྨྱོ་ན་ཟིག་འདྲ་ཟིག་ངག་བཞག་ན་ཆི་མོ་འདྲ་ཟིག་རེད་བོ། ཆི་མེད་ཁོ་གོ་དེང་སང་གི་བཤད་སའི་དེང་སང་གི་འགྲོ་སའི་དེང་སང་གི་འདུག་སའི་སྐྱེ་དགུའི་རང་གཤིས་སེམས་ཅན་གྱི་བསམ་སྤྱོད་དར་དུས་ད་རེད། ཁྱི་དང་གློ་བ་འཕྲད་པ་ནང་བཞིན་དུ་མ་རེད། ཆོས་ཟབ་མོ་ཏག་ཏག་གི་འབྲེལ་ནི་འབྲེལ་ཁོ་འདྲེ། ཡ་ད་སྲོག་རྩ་འདྲེ་འགྲོ་དུ་དམ་ཚིག་རེད། དམ་དོན་གྱི་ཕྱོགས་ནས་ནི་བླ་མ་རྡོ་རྗེ་འཆང་གི་གཟིགས། ད་ཅིག་རང་སྣང་གང་ཤར་བག་ཆགས་ངན་གོམས་ཀྱང་། གང་བྱུང་མང་བྱུང་ཡིན་ནས་ས་སྟེང་དམ་ཉམས་ཀྱི་གང་སོ་ག་བསམ་གྱི་འདྲི་ཟིག་ལོག་འདི་སྡོད་དུས་རང་མཐོང་ནས་མི་ཚོ་རོགས་ལག་འཇོག་གྱི་འདྲེ་འདྲེ་འདུག་ཉེན་ཁ་ཟིག་མཚམས་རེད་ཨ། དེ་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དག་ནས་པའི་ཐུགས་འདུན་ཡོད་ན་ཡང་འདི་ཐུགས་འདང་བཏང་དགོས་ས་ཨེ་རེད། སེམས་ཅན་ཐམས་ཅད་ཚོ་གནས་སྐབས་ཕན་པ་མཐར་ཐུག་བདེ་བ་ལ་ཅིག་བཀོད་འདོད་ཀྱི་ལྷག་བསམ་ཡོད་ན་ཡང་འདི་ཐུགས་འདང་བཏང་དགོས་ས་ཨེ་རེད། དགོས་ན་རང་གི་དབུ་ཁྲིད་ཀྱི་ནུས་པ་འདྲ་བོ་ཐོན་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་མིག་ལྟོས་འོང་ནི་ཟིག་ཐམས་ཅད་པོ་ལ་ཅིག་གསོལ་བ་རེ་བཏབ་ནི་རེད། ཐམས་ཅད་ཀྱི་ངོ་མ་དོ་དོ་ཏན་ཏན་ཡེད་རྒྱུ་དེ་ཅིག་མི་དགོས་ནི་ཟིག་དགོས་གི་ཟིག་དམིགས་ཡུལ་ཟིག་གི་དབང་གིས་དཀོན་མཆོག་དཔང་བཞག་ན་མ་རེད། ངས་ད་ནང་ཞུ་རྒྱུ་ཡོད། ད་ཁ་ནས་སྐྱབས་བརྒྱུད་པ་འདི་མོ་ཟིག་གསང་གི་རྒྱུན་ཐག་འདི་མོ་ཟིག་ཉེ་གི། ད་འུ་ཅག་གི་མཚན་མ་ཐོན་དུས་དེ་ཐམས་ཅད་པོ་མ་རེད་དམ་ཉམས་ཏག་ཏག་རྫོགས་བཞག་ནི་ངའི་ངོས་ནས་ང་ཧང་གི་དམ་ཉམས་ཟིག་གཏམ་ཤུགས་ཟིག་མེད་གི། ད་ཁྱེད་ཅག་གི་ངོས་ནས་ད་ཧང་གི་གཏན་འདྲ་ཟིག་མི་འདུག་དེས་ན་ངེས་པར་དུ་བསྟན་པ་སྤྱི་དང་བྱེ་བྲག་གང་འདང་རྒྱག་རྒྱུ་འདི་ཕྱོགས་གཟབ་གཟབ་གནང་དགོས་གི་ཞུ་རྒྱུ་ད་དེ་རེད། དྲན་ཤེས་གི་རྒྱུད་བསྡམས་ནས་ལེགས་པར་སྦྱང་། བླང་དོར་ཚུལ་བཞིན་བྱ་བའི་ཕྱིར་སྦྱིན་པར་བྱའོ་ཟེར་ཏེ། ད་བླང་དོར་ཚུལ་བཞིན་བྱ་བའི་ཕྱིར་དུ་གདམས་ངག་ལྟར་སྦྱིན་དགོས་ཟེར་དགོས་ན་ཆོས་འདི་སྦྱིན་ཟེར་ན་ཆོག་གི། འཆད་དགོས་གི། འོ་ཡ། དེ་མོ་འཆར་གཞི་བཟོ་དགོས་གི། མཚམས་སྦྱོར་ཡེད་དགོས། ལམ་ཐུན་མོང་བ་ལ་བློ་སྦྱངས་ཏེ་སྔགས་ཀྱི་སྒོར་འཇུག་འདོད་པ་ན། རྡོ་རྗེ་སློབ་དཔོན་རྡོ་རྗེ་སློབ་མས་འདི་ལྟར་བསྟེན་དགོས་ཞེས། བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་མཁན། དམ་པའི་ཆོས་དང་ཐེག་ཆེན་གསང་ཆེན་གདམས་ཟབ་ཉམས་སུ་ལེན་པའི་གང་ཟག་ཟིག་ན་ཆ་རྐྱེན་འདི་ཚང་དགོས་ནི་རེད། མ་ཚང་ན་ཉེན་ཁ་འདི་མོ་ཡོད་རེད། ཚང་ན་དགོས་པ་འདི་མོ་ཡོད་རེད། འདི་ངས་ཁྱེད་རྣམ་པ་ཞུས་ཡོད། ད་བླ་མ་50་པ་འགྲེལ་བ་འདྲ་ཟིག་ངས་ད་བར་ཁྲིད་ཁོ་རྒྱུ་སྔར་གྱི་འགྲེལ་བའི་ཐོག་ནས་ཅིག་ཁྲིད་ཁོ་ནི་ད་རུང་ཞིབ་ཚགས་འདྲ་ཅིག་མེད་གི། ད་ག་ལེ་ག་ལེ་དྲག་དེ་ཡིན་དུས་དེ་ལ་བརྟེན་ནས་ཁྱེད་རྣམ་པའི་ནང་སོང་འདི་རྣམ་ཐར་བཞར་དུ་ཁྱེར་རུང་བའི་དེ་མོ་གི་སྒྲུང་འགྲེལ་ཟེར་གི་འདུག་ན། དེ་མོ་གི་བདེན་དཔང་གསོན་པོ་ཟིག་ཡོང་རྒྱུ་དེ་བཤད་སྒྲུབ་ཁང་གི་ནང་ན་ཡོད་ན་ཁྱེད་རྣམ་པ་ཚོས་ཐུགས་འདང་རེ་ཐོངས་ང་། ད་རྣམ་ཐར་ཕྱོགས་བསྡུས་འཇོག་རྒྱུ་བོ་མི་དགོས་གི་མོ། དེ་སོགས་ཅིག་ལྷད་མེད་ལྷད་མེད་གི་ནི་བདེན་དཔང་གསོན་པོ་དག་མ། དེ་མོ་ཡ་རྒྱུ་མ་ཡོང་མ་བཅུག་དེ་ག་དབྱར་ཆོས་དགུན་ཆོས་སྟོན་ཆོས་གང་ན་དབང་ལུང་མན་ངག་གང་ན་དང་གསལ་བསྒྲགས་ཡི་གེ་ཐ་སོ་ཡིན་ན་དེའི་དགོས་པ་དེའི་བརྒྱུད་པ། དེ་མོ་ཐམས་ཅད་པོ་མ་ནི་ཅིག་གསལ་ཐག་ཆོད་འདྲ་ཟིག་ཅིག་དེ་ནི་བརྒྱུད་པ་འདི་མོ་བརྒྱུད་ཡོང་བསམ། དགོས་པ་འདི་མོ་ཟིག་ཡིན་ན་རེད་བསམ་རྒྱུ་དེ་ཚོ་ར་སྤྲོད་མཚམས་སྦྱོར་ལ་སོགས་པ། དེ་མོ་དགོས་རྒྱུ་ན་དེ་བརྒྱུད་པ་དེ་རྒྱུས་ལོན་དགོས་གོ། ཕྱི་སོ་ཐར་གྱི་སྡོམ་པའི་དབང་དུ་བཏང་ན་ཕྱི་བརྒྱུད་པ། ནང་བྱང་ཆུབ་སེམས་དཔའི་སེམས་སྡོམ་གྱི་དབང་དུ་བཏང་ན་བརྒྱུད་པ། གསང་བ་རིག་འཛིན་སྔགས་ཀྱི་བྱིན་རླབས་དོན་བརྒྱུད་ཀྱི་དབང་དུ་བཏང་ན་དེ་བརྒྱུད་པ་འདི་ཚོ་ད་མེད་ན་ཡོང་དགོས་ཡེ་གོ་གི་ནི་མ་རེད། ཧ་ཅང་བརྒྱུད་པ་གཙང་མ་བརྒྱུད་ཐག་ཉེ་མོ་ཡིན་འདུག་དེ་ད་མཚམས་ང་ཚོའི་འདུ་མའི་རྒྱུས་ལོན་ནས་གཏན་འབེབས་ཟིན་མ་ཡིན་ན་དེ་གང་ཡང་མཐོང་ཆེན་ཡེ་གོ་ནི་མ་རེད། ནམ་ཞིག་ཟིག་ག་ཅིག་ཅིག་ཤེས་ནི་མ་རེད། དེ་ལྟ་ཡིན་དུས་དེ་ཅིག་ག་བསྟན་པ་བཤད་གྱོང་གི་ཆེན་པོ་ཟིག་འདུག་ག་དེ་མོ་ཐམས་ཅད་པོ་ཅིག་བསམ་བློ་བཏང་དེ་ཁྱེད་རང་འདི་ཆ་ཅིག་སྒྲུང་འགྲེལ་འགྲེལ་དེ་མོ་རེ་བ་ཡོད་ཟེར། འོ་དེ་ཕྱོགས་བསྡུས་འཇོག་རྒྱུ་མི་དགོས་གོ། དེ་གི་རྫུན་བཟོ་ཏག་ཏག་མི་དགོས་གོ། མིན་ན་ནི་ཤ་རྩེ་ཅི་ཟིག་བརྒྱུད་པ་འདི་ཡིན་ཟེར། ཡིན་ན་ཡིན་ནི་རེད། རྗེ་བཙུན་ཏཱ་ར་ནཱ་ཐ་སུ་ད་ཅིག་རིག་སོང་ནི་རེད། ངོ་མས་རྩ་བརྒྱུད་བླ་མའི་ཅིག་རིག་གདམས་ཡོད་ནི་རེད། བརྒྱུད་ཐག་ཉེ་ནོ་འདང་རྒྱུ་ནི་ཀུན་སྤངས་སྨོན་ལམ་བཟང་པོ། འོ་རང་བརྒྱུད་ཡིན་ན་རྡོ་རྗེ་འཆང་ནས་དེ་གི་བླ་མའི་བར་དུ། ཉེ་བརྒྱུད་ཡིན་ན་ཁོང་གི་དེ་གི་རབ་དཀར་རྡོ་རྗེ་འཆང་། བྱང་ཤམ་བྷ་ལ་ཆོས་རྒྱལ་དངོས་གི་མདུན་ནས་སྦྱོར་དྲུག་ཆ་ཚང་ཞུས་ནས་ཁོང་གནང་། ཁོང་གི་ཀུན་སྤངས་སྨོན་ལམ་བཟང་པོ་ཁྱོད་གནང་ནི་རེད། ཁྱོད་ཆ་ག་ད་ན་ཆོས་རྒྱལ་གི་བར་ན་ང་མ་གཏོགས་མི་འདུག་དེ་མོ་བརྒྱུད་ཐག་ཉེ་མོ་ཡིན། དེ་མོ་གསུངས་ག་དེ་མོ་གི་ནི་བརྒྱུད་པ་གཙང་མ་བརྒྱུད་ཐག་ཉེ་མོ་མཛད་པ་རྣམ་ཐར་མང་ཡོད་ནི་རེད།